ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2140 བོད་ཟླ་དང་པོའི་ཚེས་པ་30་དང་སྤྱི་ལོ་2013་ཟླ་བ་3་པའི་ཚེས་11་གཟའ་ཟླ་བ་རེད། ལས་རིམ་སྙན་སྒྲོན་ཞུ་མཁན་རྣམ་རྒྱལ་ཚེ་དབང་ཡིན། རེས་གཟའ་ཉི་མའི་ཉིན་བཞུགས་སྒར་རྡ་རམ་ས་ལ་དབུས་པའི་བོད་མི་གནས་ཡུལ་ས་གནས་གང་སར་ཕྱི་ལོ་1959་ལོར་བོད་ཀྱི་རྒྱལ་ས་ལྷ་སར་ཆོལ་གསུམ་བོད་མི་སེར་སྐྱ་ཡོངས་ནས་མ་གྲོས་བསམ་པ་གཅིག་མཐུན་གྱིས་རྒྱ་ནག་བཙན་འཛུལ་བར་ཞི་བའི་སྒེར་ལངས་བྱས་ནས་མི་ལོ་ཧྲིལ་པོ་54་འཁོར་བའི་དུས་དྲན་དང་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོ་དུས་དྲན་གཉིས་སྲུང་བརྩི་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་དེ་ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་མདུན་ཐང་དུ་གཞུང་འབྲེལ་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུ་ལས་བྱེད་དང་སྐུ་མགྲོན་རྣམ་པ། སེར་སྐྱ་མི་མང་དང་སློབ་ཕྲུག་བཅས་ཁྱོན་སྟོང་ཕྲག་བརྒལ་བ་འདུ་འཛོམས་ཀྱིས་བོད་བསྟན་སྲིད་ཆེད་ལུས་སྲོག་བློས་གཏོང་གནང་མཁན་རྒྱལ་གཅེས་པ་ཕོ་མོ་རྣམས་ལ་རྗེས་དྲན་དང་མྱ་ངན་གུས་འདུད་ཞུས་པའི་ཐོག་ནས་སྲུང་བརྩི་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཡོངས་ཁྱབ་གསུང་བཤད་ནང་། གལ་སྲིད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་བོད་དོན་ཐག་གཅོད་བྱེད་རྒྱུའི་འདུན་པ་ཡོད་ན། ཁྲིམས་དང་སྒྲིག་གཞི་གང་གི་ཆ་ནས་དཀའ་ངལ་འཕྲད་ཡས་ཀྱི་གཞི་མེད་ཅེས་གསུངས་འདུག། གལ་སྲིད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་བོད་དོན་ཐག་གཅོད་བྱ་རྒྱུ་ཡི་འདུན་པ་ཡོད་ན། ཁྲིམས་དང་སྒྲིག་གཞི་གང་གི་ཆ་ནས་དཀའ་ངལ་འཕྲད་གཞི་མེད། རྩ་ཁྲིམས་དོན་ཚན་31་གཞི་བཟུང་། ཧོང་ཀོང་དང་མེ་ཀའོ་ཡི་གནད་དོན་ཐག་གཅོད་བྱེད་ཆེད། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་ཆ་རྐྱེན་ལོགས་སུ་བསྐྲུན་ཡོད། དེ་མཚུངས་ཐའེ་ཝན་ཐད་ཀྱང་རྒྱ་ནག་གི་འགོ་ཁྲིད་ཚོས་བཀའ་ཤག་རིམ་པས་ཚོགས་ཆུང་བཙུགས་རྒྱུ་ཡི་ཆབ་སྲིད་ཀྱི་འདུན་པ་གསལ་པོ་བཏོན་ཡོད། འོན་ཀྱང་བོད་དོན་ཐོག་རྒྱ་ནག་གི་འགོ་ཁྲིད་ཚོས་ཆབ་སྲིད་ཀྱི་འདུན་པ་དང་ཞི་འགྲིག་བྱ་རྒྱུ་ཡི་ཐབས་ལམ་གསལ་སྟོན་བྱས་མེད། ང་ཚོའི་ངོས་ནས་ཕྱིའི་རྣམ་པ་ལས་ནང་གི་དོན་སྙིང་གལ་ཆེ་བར་བརྩི་བཞིན་ཡོད་ན། རྒྱ་ནག་གི་འགོ་ཁྲིད་ཚོས་ས་གནས་དང་དུས་ཚོད་གང་འདྲ་ཞིག་ཏུ་ཡིན་རུང་དོན་ཕན་ལྡན་པའི་འབྲེལ་མོལ་ཞུ་རྒྱུ་ཡི་གྲ་སྒྲིག་ཡོད། བོད་དོན་ཐག་གཅོད་བྱ་རྒྱུ་ཡི་འཛམ་གླིང་ཡོངས་ལའང་ཁེ་ཕན་ཡོད་པ་ཞིག་ཡིན། འདི་ལོའི་གསུམ་བཅུའི་དུས་དྲན་དང་དུས་མཚུངས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་བརྗེ་སྒྱུར་གྱི་དུས་སྐབས་འདིར། རྒྱ་གཞུང་གི་འགོ་ཁྲིད་ཚོར་གཉིས་ཕན་གྱི་དགོས་འདུན་ཁག་ཅིག་འདོན་རྒྱུར། དང་པོ། རྒྱ་གཞུང་གིས་བོད་རྒྱའི་དཀའ་རྙོག་དེ་སེལ་ཡོད་པ་དང་སེལ་དགོས་པ། སེལ་ཐུབ་པ་བཅས་ལ་ངོས་འཛིན་གྱིས་གཉིས་སྨན་དབུ་མའི་ལམ་གྱི་སྒོ་ནས་ཞི་མོལ་འཕྲལ་ནས་མྱུར་དུ་འགོ་འཛུགས་བྱ་དགོས། གཉིས་པ། ད་ལྟ་བོད་ནང་དུ་འགྲོ་བཞིན་པའི་ཛ་དྲག་གི་གནས་སྟངས་སྤྱི་དང་། རང་ལུས་མེར་སྲེག་གིས་བོད་མིའི་རྩ་ཆེའི་ཚེ་སྲོག་ཤོར་བཞིན་པ་རྣམས་སྐྱོབ་ཆེད། རྒྱ་ནག་གཞུང་གིས་དངོས་ཐོག་བདེན་འཚོལ་དང་བློ་གཟུ་བོའི་སྒོ་ནས་ཞིབ་འཇུག་བྱ་དགོས་པ་མ་ཟད། རྒྱལ་སྤྱིའི་གསར་འགོད་པ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་བོད་ནང་དུ་འགྲོ་རུ་འཇུག་དགོས། གསུམ་པ། རྒྱ་གཞུང་གིས་ད་ལྟའི་བོད་ནང་དུ་མཁྲེགས་བཟུང་དང་གདུག་རྩུབ་ཅན་གྱི་སྲིད་བྱུས་འཛིན་བཞིན་པ་རྣམས་འགྱུར་བ་མ་བཏང་ཚེ། རྒྱ་གཞུང་དང་བོད་མི་རིགས་བར་འགལ་ཟླ་ཤུགས་ཆེ་རུ་འགྲོ་རྒྱུ་ཡིན་པ་གདོན་མི་ཟ་བས། གདུག་རྩུབ་ཅན་གྱི་སྲིད་བྱུས་རྣམས་མཚམས་འཇོག་ངེས་པར་དུ་བྱ་དགོས། བཞི་པ། ད་ལྟའི་བོད་ནང་གི་ཆེས་ཛ་དྲག་གི་གནས་སྟངས་ལ་རྒྱ་གཞུང་ནས་རྒྱུས་ལོན་ཐོག་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་ཆོས་དང་རིག་གཞུང་སྐད་ཡིག་ཁོར་ཡུག་བཅས་པ་སྲུང་སྐྱོབ་དང་མི་རིགས་དབྱེ་འབྱེད་དང་དྲག་གནོན་མནར་གཅོད་སོགས་མཚམས་འཇོག་གིས་ཀུན་གཟིགས་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་གིས་གཙོས་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ནས་ཀྱང་བོད་མིར་སྡུག་སྦྱོང་གཏོང་བཞིན་པར་རྒྱང་ལྟ་མ་ཡིན་པར། རྒྱལ་ཁབ་ཀྱི་དབུ་ཁྲིད་རྣམ་པ་དང་གཞུང་གི་འགན་འཛིན་རྣམ་པས་ལངས་ཕྱོགས་གསལ་བའི་སྒོ་ནས་ནུས་པ་ཐོན་པའི་བྱེད་ཐབས་ཀྱིས་རྩོམ་པའི་དུས་ལ་བབ་པར་ནན་སྐུལ་ཞུ་བཞིན་ཡོད། ང་ཚོ་བོད་མིའི་ནང་ཁུལ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱིས་བོད་དོན་བདེན་མཐའ་གསལ་ཐབས་ཆེད་འགན་ནུས་མཉམ་སྤུངས་ཀྱི་ལས་འགན་སྒྲུབ་དགོས་པ་ལས། འགན་འཁུར་མེད་པའི་གཏམ་བཤད་དང་འབྲི་རྩོམ། བརྒྱུད་ལམ་ཁག་ཏུ་དངོས་ཡོད་གནས་ཚུལ་དང་མི་མཐུན་པའི་རིགས་ཁྱབ་སྤེལ་སོགས་མིན་པར། ཁ་ཕྱོགས་གཅིག་ཏུ་བསྒྱུར་ཏེ། གཞིས་བྱེས་བོད་མི་ཡོངས་ཀྱི་མངོན་འདོད་སྒྲུབ་ཐུབ་པའི་ཐབས་ལམ་ལ་འཇུག་དགོས་ཀྱི་སྐུལ་མ་ནན་པོ་བྱེད་བཞིན་ཡོད། ཡང་དེ་ཉིན་མཛད་སྒོའི་སྐབས་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་ནས་བོད་བསྟན་སྲིད་མི་རིགས་ཆེད་དུ་ལུས་སྲོག་བློས་གཏོང་གནང་མཁན་རྒྱལ་གཅེས་པ་སེར་སྐྱ་ཕོ་མོ་འདས་གྲོངས་སུ་གྱུར་བ་རྣམས་ཀྱི་ཆེད་དུ་རྒྱལ་བ་རིགས་ལྔའི་ཞལ་ཐང་ཞིག་བཞེངས་གནང་ཡོད་པ་དེ་དཔལ་ལྡན་སྲིད་སྐྱོང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཞོན་རྣམ་གཉིས་ཀྱིས་དབུ་འབྱེད་གནང་ཡོད་པ་རེད། ཞལ་ཐང་དེ་ད་རེས་ཁོང་རྣམ་པས་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་ཕུལ་འདུག། རྒྱལ་བ་རིགས་ལྔ་དེ་གང་ཡིན་ཟེར་ན། ང་ཚོ་གི་ད་ཅིག་ལྷ་ཡོངས་རྫོགས་རྒྱལ་བ་རིགས་ལྔ་ནང་མ་འདུས་པ་ལྷ་གཅིག་ཡང་ཡོད་མ་རེད། ཨ་ནི་བོད་པ་གི་ཐུན་མོང་མ་ཡིན་པའི་ལུགས་སྲོལ་དེ་སྐྱེས་རྟགས་དང་རྗེས་དྲན་ཟེར་ཡ་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ཨ་ནི་མི་ཤི་སོང་ན་སྐྱེས་རྟགས། ཨ་ནི་བོད་ནང་ནས་དེང་སང་གི་དུས་སྐབས་འདི་ཛ་དྲག་གནས་སྟངས་འདི་ལ་ཨ་ནི་ཅིག་ད་སྐྱེས་རྟགས་བཞེངས་བྱས་དེ་འདྲ་བཙན་བྱོལ་སྤྱི་ཚོགས་ནང་དེ་འདྲ་ཉུང་ཉུང་རེད་འདུག། དེ་འདྲ་སྔ་མ་དེ་ དེ་འདྲ་མང་པོ་བྱུང་མྱོང་ཡོད་ས་མ་རེད། ང་ཚོ་བསམ་བློ་ཅིག་བཏང་ན་ང་ཚོ་ལས་ཀའི་ངོ་བོ་དང་མཐུན་པའི་སྒོ་ནས་ཐང་ག་བཞེངས་ཡ་དེ་ང་ཚོ་ལས་ཀ་ངོ་བོ་དང་མཐུན་པ་རེད་འདུག་དེའི་ཆ་ནས་ཨ་ནི་ང་ཚོ་རྒྱལ་བ་རིགས་ལྔ་གི་སྐུ་ཐང་ཅིག་བཞེངས་བྱས་ན་ཨ་ནི་བོད་ནང་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་དྲན་རྟེན་དང་སྐྱེས་རྟགས་ཀྱི་ཆེད་དུ་ཨ་ནི་རྒྱལ་བ་རིགས་ལྔའི་ཐང་ག་བཞེངས་ཡ་གཏན་འཁེལ་སོང་རེད། རྒྱལ་བ་རིགས་ལྔ་གི་ཐང་ག་ཆེ་ཆུང་དེ་ལ་ཡ་ཕུ་ཊི་10་དང་ཕར་ཕུ་ཊི་འདི་ཡོད་རེད། དྲུག་ཡོད་རེད་ལ་མེ་ལོང་ཁོ་ར། ཨ་ནི་སྐུ་བཤམས་ཡག་ཚ་ཡི་ཡ་ཕུ་ཊི་18་དང་ཕར་ཕུ་ཊི་10་རེད་འགྲོ་གི་འདུག་ཨ་ནི་སྤྱི་འཐུས་ལྷན་ཚོགས་ཕུལ་དགོས་རྒྱུ་མཚན་དེ་གང་ཡིན་ཟེར་ན། བོད་མི་མང་སྐུ་ཚབ་མཚོན་བྱེད་དེ་ཨ་ནི་ང་ཚོ་གི་སྤྱི་འཐུས་ལྷན་ཚོགས་ཡིན་ཙང་བོད་མི་མང་གི་ཚབ་ང་ཚོ་བོད་རྒྱ་ཆེ་མི་མང་གི་ཆེད་དཔའ་བོ་དཔའ་མོ་ཚོའི་ཆེད་དུ་བཞེངས་པ་ཡིན་ཙང་ཨ་ནི་ཕུལ་ས་དེ་སྤྱི་འཐུས་ལྷན་ཚོགས་ཕུལ་བའི་རྒྱུ་མཚན་དེ་ཡིན། ཁ་སང་གསུམ་བཅུའི་དུས་དྲན་ནས་བཟུང་ལོ་གཅིག་གི་རིང་གཙུག་ལག་ཁང་གི་ཉེ་འགྲམ་དུ་ཡོད་པའི་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་བོད་ཀྱི་འགྲེམས་སྟོན་ཁང་ནང་འགྲེམས་སྟོན་གཟིགས་པར་ཕེབས་མཁན་ཚོར་འཛུལ་ཞུགས་ཕྱག་འཁྱེར་སྒོར་5་རེ་འབུལ་དགོས་ཀྱི་ཡོད་པ་དེ་ཆག་ཡང་གནང་འདུག་ཆག་ཡང་དེ་གཙོ་བོ་བཀའ་ཤག་གིས་སྤྱི་ལོ་2013་ལོ་འདི་བཞིན་བོད་མིའི་གདུང་སེམས་མཉམ་སྐྱེད་དང་བོད་དོན་དྲིལ་བསྒྲགས་ཀྱི་ལོ་ཞིག་ཏུ་ངོས་འཛིན་ཞུ་རྒྱུའི་གསལ་བསྒྲགས་གནང་བ་ནང་ལྟར་འགྲེམས་སྟོན་གཟིགས་མཁན་གང་མང་མང་ཕེབས་ཐུབ་པའི་ཆེད་དུ་རེད་འདུག་འགྲེམས་སྟོན་ཁང་འདི་ནི་སྤྱི་ལོ་1998་ལོར་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་རྗེས་དྲན་ཞུ་རྒྱུ་དང་། བོད་ཕྱི་ནང་གཉིས་ཀྱི་སྔ་ཕྱིའི་གནས་སྟངས་དང་ལོ་རྒྱུས་སོགས་ཕྱི་རྒྱལ་ཡུལ་སྐོར་བ་ཚོར་གོ་རྟོགས་སྤེལ་རྒྱུའི་ཆེད་དུ་བཙུགས་གནང་བ་ཞིག་རེད། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ལ་དྭགས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། བཀའ་བློན་མཆོག་ཉེ་ཆར་ལ་དྭགས་བྱང་ཐང་ཁུལ་དུ་གངས་ཕོན་ཆེན་པོ་བརྒྱབ་ནས་བོད་པའི་འབྲོག་པ་མང་པོ་ཞིག་གི་སྒོ་ཕྱུགས་ཤི་སྐྱོན་ཕོན་ཆེན་པོ་བྱུང་ཡོད་པའི་གནས་སྟངས་གཟིགས་ཞིབ་ཆེད་དུ་ཕེབས་འདུག་འདི་ག་ལ་དྭགས་བོད་མིའི་གཞིས་ཆགས་ཀྱི་འགོ་འཛིན་དོན་གྲུབ་བཀྲ་ཤིས་ལགས་ཀྱིས་གསུངས་དོན་བྱས་ན། ཉེ་ཆར་ཟླ་བ་དང་པོའི་ཟླ་དཀྱིལ་ཙམ་ནས་བྱང་ཐང་ཁུལ་ལ་གངས་མཐོ་ཚད་ཕི་ཊི་1་ནས་2་བར་བརྒྱབ་ནས། རྩྭ་ཐང་ཆ་ཚང་གངས་ཀྱིས་བཀབ་ནས་སྒོ་ཕྱུགས་དེ་ཚོ་གྲང་ངར་དང་རྩྭ་ཟ་ཡ་མེད་པར་ལྟོགས་ཤི་ཐེབས་ཡོད་པའི་གསུང་གི་འདུག་བཀའ་ཤག་ནས་ཛ་དྲག་ངལ་སེལ་ཆེད་དུ་སྒོར་འབུམ་5་དང་དེ་སྔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གུན་གསབ་ཧིན་སྒོར་འབུམ་10་གསོལ་རས་མཛད་ཡོད་པ་རེད། གསར་འགྱུར་ལས་རིམ་ཞུས་ཚར། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚད་འཇལ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་སྒྲ་སྙན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གོས་མོ་ནས་བོད་ཟླ་2་པའི་ཚེས་1་རེས་གཟའ་མིག་དམར་ནས་བོད་ཚེས་7་རེས་གཟའ་ཟླ་བ་བར་གཟའ་འཁོར་གཅིག་གི་རྩིས་ཁྲའི་གསོལ་སྟོན་ཁག་སྙན་སྒྲོན་ཞུ་རྒྱུ་ཡིན། གཟའ་འཁོར་དེའི་ནང་ཚེས་ཆ་བཟང་བ་ནི་བོད་ཚེས་1་རེས་གཟའ་མིག་དམར། བོད་ཚེས་4་རེས་གཟའ་པ་སངས། བོད་ཚེས་6་རེས་གཟའ་ཉི་མ་བཅས་ཡིན། ཚེས་ཆ་ངན་པ་ནི་བོད་ཚེས་2་རེས་གཟའ་ལྷག་པ། བོད་ཚེས་3་རེས་གཟའ་ཕུར་བུ། བོད་ཚེས་5་རེས་གཟའ་སྤེན་པ་དང་བོད་ཚེས་7་རེས་གཟའ་ཟླ་བ་བཅས་ཡིན། གཞན་ཡང་བོད་ཚེས་2་ལ་ཆུ་ཚགས་འཁེལ་གྱི་ཡོད་པ་དང་། གཟའ་འཁོར་དེའི་ནང་གནམ་ལོ་ཕྱོགས་ས་བྱང་སྨད་ཕྱོགས་སུ་འཁེལ་བས་ཆགས་སའི་རྟེན་འབྲེལ་ལ་སོགས་ལས་དོན་གལ་ཆེ་རྣམས་ཕྱོགས་དེ་ལ་བརྟེན་ནས་བསྒྲུབ་ན་བཟང་བ་ཡོད། བདུན་ཕྲག་དེའི་ནང་བུམ་སྟོང་ནུབ་ཕྱོགས་སུ་འཁེལ་གྱི་ཡོད་པས་ནུབ་ཕྱོགས་སུ་ཟིན་ནས་ལས་དོན་གལ་ཆེ་རྣམས་འགོ་བཙུགས་མི་རུང་བ་ཡིན། དཔེར་ན་ཆགས་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོ་བཞུགས་གྲལ་ཞེས་བུམ་སྟོང་འཁེལ་བའི་ཕྱོགས་དེ་བསྟེན་མི་རུང་། གལ་སྲིད་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེ་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་། ཞབས་རིམ་སོགས་གནམ་ས་གནང་མཁན་བསྟེན་པ་ཡིན་ན་བུམ་སྟོང་གིས་ངེས་པར་ཞི་བ་བྱེད་ཀྱི་ཡོད། རྩིས་ཁྲའི་ཁག་ཞུས་ཟིན་པ་ཡིན། གཟའ་འཁོར་རྗེས་མ་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།